ཡིད་བརྟན་ཀུན་གྱི་གཞི་མ། སོ་སོ་གི་དེ་ནི་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་ཡག་པོ་སྲུང་དགོས་རེད་ཟེར་ནས་དེ་གསུང་གི་ཡོད་རེད། འོ་དེ་གསུང་གི་ཡོད་ཡིན་ཟེར་ད་རིང་གི་ནང་ལ། དེ་གཅིག་རེད། དེ་ནི་ད་འདི་དང་འབྲེལ་བ་ཡོད་པའི་སྐད་ཆ་དེ། ད་ལྟ་སྐད་ཆ་གཅིག་ཞུ་འདོད་པ་གཅིག་ག་རེ་ཡོད་རེད་ཟེར་ན། དེ་རིང་སང་ཉིན་ཏོག་ཙམ་དྲག་རུ་འགྲོ་འདུག་བ། སྔོན་མ་འདྲ་བོ་མ་སོང་ན་དེ་ཡོད་རེད། ད་ང་ཚོ་དགོན་པ་ལ་བསྡད་དུས་དེ་འདྲ་བྱེད་ས་གང་ཡོད་མ་རེད། ཕྱི་ལོགས་ཅིག་འགྲོ་འོང་དུས། དེ་ནས་ལམ་སང་དཔེ་ང་ཚོ་ག་རེ་ཟ། ཅ་ཆས་གྱོན་ནས་འགྲོ་ཡ། གོང་དུ་ཏིག་ཏིག་གྱོན་ནས་འགྲོ་ཡ་དེ་འདྲའི་ལུགས་སྲོལ་ཅིག་འདུག་བ། དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཆ་བཞག་ན་ང་དང་འབྲེལ་བ་ཡོད་པའི་དགེ་ཕྲུག་འདི་ཚོ་ངའི་རྩ་ལ་སླེབས་ཀྱི་རེད་བ། སླེབས་དུས་ཙ་ནས་ཁོང་ཚོ་རྒན་པ་རྒན་པ་དགེ་བཤེས་ཡང་ཐོན་ཚར་མཁན་དེ་ཚོ་དེ་འདྲའི་དོགས་པ་འཁོར་ཡོད་མ་རེད། སློབ་གཉེར་བ་གསར་པ་དེ་ཚོ་ཕྱི་ལོགས་འགྲོ་དུས་ངས་དེ་ཟེར་གྱི་ཡོད། ཁྱེད་རང་། འདི། དུག་ལོག་འདི། ག་དུས་ཡིན་ན་རྟག་ཏུ་གྱོན་ནས་འགྲོ་དགོས་རེད། ས་ཆ་ག་པར་སླེབས་སོང་ན་ཡང་། འདི་གྱོན་ནས་འགྲོ་བ་ཡིན་ན་འདི་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། འདི་རང་གི་ཐོག་ནས་སོ་སོ་ལ་བརྟེན་པའི་ཉེས་ཆད་གཅིག་བཀག་གི་རེད། གཞན་ལ་བརྟེན་པའི་ཉེས་ཆད་གཅིག་བཀག་གི་རེད། དཔེར་ན་ཕྱི་ལོགས་ང་ཚོ་སྤྱི་ཚོགས་ནང་འགྲོ་དུས་འདི་གྱོན་འོང་དུས་སོ་སོ་གྲྭ་པ་ཡིན་དུས་ག་ལ་མི་སུ་ཡིན་ན་ཡང་ཉེས་པ་ལ་ཚུད་མི་ཆོག་ཡག་གི་དེ་ཡོད་རེད་བ། འདི་གིས་བཀག་ཐུབ་ཀྱི་འདུག་བ། ཁོ་གྲྭ་པ་རེད་ཟེར་དུས་ག་ལ་དེ་བཀག་ཐུབ་ཡོད་རེད་བ། སོ་སོ་ཡིན་ན་ཡང་ཨ་ལས་མ་མཐའ། སོ་སོ་འདི་དུག་ལོག་འདི་གྱོན་མཁན་དེ་ཡིན་དུས་ཙང་ནི། ཨ་ནི་ངས་འདི་འདྲ་བྱས་ན་ཅིག་འགྲིག་གི་མ་རེད། ད་འདི་ངས་དུག་ལོག་འདི་གྱོན་བསྡད་ཡོད་རེད་ད། དེ་རེད་བ། དེ་ནི་ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་ཚོ་ཆས་གོས་འབྲལ་སྟངས་ཟེར་ཡ་དེ་ཚོ་བཟོ་དགོས་ཡ་དེ་ཟེར། ཆས་གོས་འབྲལ་སྟངས་ཟེར་ཡ་དང་དགོན་པ་མི་འགྲོ་སྟངས་ཟེར་ཡ་དེ་ཚོ་བཟོ་དགོས་ཡ་དེ་ཁྱེད་རང་སྡུག་པོ་བཏང་བསྡད་ཡོད་མ་རེད། ངེས་པར་དུ་དེ་ཨ་ནི་སོ་སོ་དུ་ཞག་བྲིས་ནས་ཁང་པ་གཞན་ལ་ཞག་བྲིས་མི་ཆོག་ཟེར་ཡ་དེ་དེ་གི་རྟགས་དེ་སོ་སོའི་མདུན་ལ་ཡོད་ན། རྟགས་ཁོ་རང་གི་ཐོག་ནས་ཉེས་ཆད་མང་པོ་ཞིག་བཀག་ཡོང་གི་ཡོད་རེད་བ། ཉེས་ཆད་ལ། ལས་དང་པོ་བའི་གང་ཟག་རྣམས་ཀྱིས་ཉེས་ཆད་ལ་རྒྱུན་རིང་པོ་ཉེས་ཆད་ལ་ག་ཚོད་ད་ཉེས་ཆད་བཀག་ཡག་དེ་རྒྱུན་རིང་པོ་བྱེད་ཡ་དེ་རེད། རྒྱུན་རིང་པོ་བྱེད་ཡ་དེ། མཁས་མཆོག་དབྱིག་གཉེན་གྱིས་མཛད་ནོ་དེ་གསུངས་པ་རེད་བ། ག་རེ་ཟ། ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་མཚུངས་ཡིན་ཟེར་དེ་ཚིག་གོང་མ་དེ། བྱས་ཙང་ང་ཚོ་ཉེས་ཆད་འགོག་ཡ་དེ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ཉོན་མོངས་སྤང་ཐུབ་ཡོད། ཉོན་མོངས་སྤང་ཡག་དང་གཅིག་བྱས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྤང་ཡག། ཡིད་ཉེ་བར་མི་གནས་པ་བཟོ་ཡག་གི་ཐབས་གསུམ་གྱི་ནང་ནས། ལས་དང་པོ་བའི་གང་ཟག་དེ་ཚོ་གི་ཐབས་ཡག་ཤོས་དེ་ག་རེ་ཆགས་ཟེར་ན། ཡིད་ཉེ་བར་མི་གནས་པ་བཟོ་ཡག་དེ་རེད། ཡིད་ཉེ་བར་མི་གནས་པ་བཟོ་ཡག་དེ་རེད། ཡིད་ཉེ་བར་མི་གནས་པ་བཟོ་འོང་དུས་སྐབས་ལ་དེ་གི་ཉེས་ཆད་མང་པོ་བཀག་ཐུབ་ཀྱི་ཡོད་རེད། མ་གཏོགས་ང་ཚོ་ནང་བཞིན་ཕྲ་རྒྱས་སྤོང་ཐུབ་ཀྱི་མ་རེད། ཕྲ་རྒྱས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོད་བཀག་ཐུབ་ཀྱི་མ་རེད། ད་བཀག་ཡག་དེ་ག་རེ་ཡོད་རེད་ཟེར་ན། ཡིད་ཉེ་བར་མི་གནས་པ་བཟོ་ཡག་དེ་རེད། ཡིད་ཉེ་བར་མི་གནས་པ་ཆགས་ཡག་དེ་ག་རེ་གིས་ཆགས་ཐུབ་ཀྱི་རེད་ཟེར་ན། ཆགས་ཡག་གི་ཐབས་ཤེས་མང་པོ་ཡོད་པའི་ནང་ནས་གཅིག་དེ། ང་ཚོ་སོ་སོ་གི་དེ་ནི་པའི་གྲྭ་ཆས་དེ་ག་དུས་ཡིན་ན་ཕྱི་ལོགས་ཕེབས་དུས་སྐབས་ལ་འདི་གྱོན་ནས་འགྲོ་དགོས་རེད། འདི་གྱོན་ནས་འགྲོ་ན་ཁྱད་པར་ཡོད་རེད། ད་དེ་མ་གྱོན་ན་ག་རེ་འདུག། དེ་ནི་གྲྭ་པ་ཡིན་པའི་རྟགས་མཚན་ཅི་ཡང་མེད་པ། རེད་བ། མགོ་བཞར་ན་རྟགས་ཅི་ཡང་མ་རེད། དེ་རིང་སང་ཉིན་མི་ག་རེ་ཟེར་དགོས་རེད། བསྟན་བཤིག་ཚ་བ་ཚོ་གང་མགོ་སྤར་ཡོང་གི་འདུག། རེད་བ། ཕྱི་ལོགས་འདྲ་བོ་ཅིག་ཡིན་ན་བསྟན་པ་བཤིག་མཁན་པའི་སྡུག་པ་དེ་ཚོ་གི་དེ་ནི་པའི་སྐྲ་དེ་ཚོ་མར་བཞར་ནས་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་དུས་ཙང་ནས་ད་སོ་སོའི་ངོས་ནས་བྱས་པ་ཡིན་ན་ཡང་རབ་བྱུང་ཡི་རྟགས་དང་མཚན་མ་མེད་དུས་སྐབས་ལ་དེ་གི་ཐོག་ནས་ཉེས་ཆད་ལ་འཇུག་འགྲོ་ཡ། གཞན་གྱི་ཡིན་ན་ཡང་ཁོ་ད་ཁོ་ཅིག་ཁྱིམ་པ་ཅིག་ཏུ་ཅི་ལ་ཁྱིམ་དུ་ཆགས་འོང་དུས་སྐབས་ལ་དེའི་ཐོག་ནས་ཉེས་ཆད་མང་པོ་ཚུད། ཐག་ཉེ་རུ་འགྲོ་ཡ་གི་རྐྱེན་ལ་འཕྲད་ཀྱི་ཡོད་དུས་དེ་ལ་དེ་ཚོ་ལ་གནད་འགག་འདུག་ཟེར། རྗེས་མ་རེད་བ། དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་ཡ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་གཅིག་དེ་རེད་བ། ཞུ་ཡ་གཅིག་དེ་ཡིན། འདི་དང་འབྲེལ་བ་ཡོད་པའི་སྐད་ཆ། དེ་ནས་འདི་ནང་ལ་འདི་སྐོར་འདི་གསུངས་འདུག། སྐུ་སྐྱེ་གཙང་མིན་གཞན་གྱི་ཡིད་དུ་འཐད། སྨྲ་བ་ཉུང་བས་ཕུག་ཏུ་གཡེང་བ་མེད། དེ་ཚེ་དྲན་ཤེས་བསྟེན་པས་ཉིན་རེ་བཞིན། ཡིད་བདེ་ཡ་མཚན་དག་དང་ཕན་གྱུར་པའི། ཨ་ནི་སྒོ་གསུམ་བག་དང་ལྡན་པ་ཅི་ཞིག་འོང་། དེ་ནི་སྐུ་སྐྱེ་གཙང་མིན་གཞན་གྱི་ཡིད་དུ་འཐད་ཟེར་དུས་སྐབས་ལ་ད་ང་ཚོ་དངོས་གནས་རེད་བ། དཔེ་ཆ་སློབ་གཉེར་བྱེད་མཁན་དང་བཤད་མི་དགོས་པ་རེད། སུ་ཡིན་ན་ཡང་། དེ་ནི་སོ་སོ་གི་སྐུ་སྐྱེ་དེ་གཙང་མ་ཆགས་གཙང་མ་ཡོད་དགོས་ཡ། དེ་འདྲས་བྱས་པ་ཡིན་ན་དེ་ནི་དཔེ་སུ་ཡིན་ན་ཡང་དགའ་པོ་བྱེད་ཀྱི་རེད་བ། ད་སྨྲ་བ་ཉུང་བས་ཕུག་ཏུ་གཡེང་བ་མེད་ཟེར་དུས་སྐབས་ལ། ད་འདི་གནད་འགག་ཆེན་པོ་རེད། ང་རང་ཡིན་ན་དེ་འདྲ་རྟག་ཏུ་དྲན་བསྡད་ཀྱི་ཡོད། དཔེར་ན་ང་ཚོ་ད་ལྟ་དགོན་པ་ནང་དེ་འདྲ་ཡོད་རེད། མཐུན་ཕྱོགས་མཐུན་པའི་འདྲ་བོ་མང་པོ་ཡོད་རེད། མི་མཐུན་པའི་འདྲ་བོ་མང་པོ་ཡོད་རེད། ད་སྐད་ཆ་དྲང་པོ་བཤད་དགོས་རེད། དཔེར་ན་ཆ་བཞག་ན་འདི་ནང་ལ་དཔེ་ག་ཟེར་རེད། གནས་བརྟན་བགྲེས་སོང་འགའ་ཤས། ནས་དཔེ་ཆ་སློབ་གཉེར་དེ་འདྲའི་དཔེ་མཁས་པ་དང་དེ་ནས་དེ་འདྲའི་གང་མ་རེད་དེ། ཆུ་ཚད་ནས་དེ་འདྲའི་གང་ཡོད་མ་རེད་དེ། དངོས་གནས་ཁ་འདོན་དགེ་སྦྱོར་རང་བྱེད། དེ་ནི་དཔེ་ག་རེ་ཟེར་དགོས་རེད། གློག་བརྙན་ཡང་སུ་འདྲ་བོ་ཅིག་མཐོང་ན་ཡིན་ན་ཡང་དཔེ། ང་ཚོ་རྗེས་སུ་ཡི་རང་འདྲ་བོ་ཅང་སེམས་ཀྱི་གཏིང་ནས་རེད་ད། རྗེས་སུ་ཡི་རང་འདྲ་བོ་དེ་འདྲས་བྱས་ནས་བཞུགས་མཁན་ཅིག་ཡོད་རེད། ང་དེ་འདྲས་དྲན་མྱོང་། ད་དངོས་གནས་བླ་རྒན་ཆགས་སོང་ན་འདི་འདྲས་འདྲ་བོ་ཅིག་བྱས་ནས་བསྡད་ན། འདི་འདྲས་འདྲ་བོ་ཅིག་ཆགས་རོགས་བྱས་ན་ཡག་པོ་ཡོད་ས་རེད་སོ་སོ་འདྲ་བོ་ཅིག་རེད་བ། རིགས་གཅིག་ཡོང་དེ་འདྲས་མི་འདུག་བ། དཔེ་ག་རེ་ཟེར་དགོས་རེད། ད་དཔེ་མགོ་ནས་གཞུག་གུའི་བར་དུ་ཞེ་དྲག་བཏང་དགོས་ངེས། རེད་བ། ག་རེ་ཡིན་ན་ཡང་དཔེ། དེ་རྐྱེན་འདྲ་བོ་ཅིག་རྩོད་ཡ་མ་རེད་འདི་དེ་ཡ། རེད་བ། ཉི་མ་གཅིག་ལ་དེ་ནས་སྐད་ཆ་དེ་བཤད་ཡ་མ་བྱུང་ན་དཔེ། ཨ་མ་དེ་ཡང་འདྲ་བོ་དེ་འདྲས་ཆགས་འགྲོ་བ་དེ་འདྲས་འདུག་བ། ད་དེ་ཚོ་ག་ནས་ཡོང་གི་ཡོད་རེད་ཟེར་ན་ཐོག་ཏུ་ག་ཡོང་ཡ་གི་ཡོད་མ་རེད་བ། ང་ཚོ་དུ་མ་མི་ནས་ཡང་ཡོད་དུས་ནི། ཨ་ནི་གཟབ་གཟབ་བྱས་ནས་འགྲོ་དགོས་ཡ། དེ་འདུག་བ། ང་ཚོ་ནང་ཆེན་ཕར་ཚུར་ཡིན་ནི། ག་ས། རོགས་པ་དེ་ཚོ་ཡོང་དུས་སྐད་ཆ་བཤད་དུས་ཡིན་ན་འདྲ། ནང་ཆེན་གྱི་འཚོ་བའི་ནང་ལ། དེ་ཚོ་ཉུང་དུ་བྱེད་དགོས་རེད། དོན་དག་མེད་མཁན་སྐད་ཆ་དེ་ཚོ་བཤད་དགོས་མ་རེད། དོན་དག་ཡོད་མཁན་སྐད་ཆ་དེ་ཚོ་ཡག་པོ་བཤད། དོན་དག་མེད་མཁན་སྐད་ཆ་དེ་ཚོ་བཤད་དགོས་མ་རེད། དེ་འདྲས་མ་བཤད་པ་ཡིན་ན་དེའི་གོ་ཤེས་རྒྱག་ཡོད་རེད། དཔེར་ན་མི་ལ་རྟག་པར་ཞེ་དྲག་བཏང་ཡོང་བཟོ་འདྲ་བོ། མི་ལ་རྟག་པར་ཅིག་རྐྱེན་འདྲ་བོ་ཅིག་བཙལ་ཡག་འདུག་བཏང་ཡོང་བཟོ་འདྲ་བོ། ཡང་རྟག་པར་ཞིག་དུ་བ་ཅིག་ལ་དཔེ་དེ་བསམ་གྱི་འདུག་བ་འདྲ་བོ་ཅིག་ཅིག་སྔོན་ནས་དུ་བ་ཅིག་བཤད་ཡ་ཅིག་ཨ་ར་མ་ར་བཏང་ཡོང་བཟོ་འདྲ་བོ། རེད་བ། དེ་འདྲའི་རིགས་ཀྱི་ཁོ་གོ་ཤེས་རྒྱག་རྒྱུ་ཡོད་ས་རེད་བ། དེ་གོ་ཤེས་ཅིག་རྒྱག་སོང་ན་ཨ་ནི་རྗེས་ལ་དེ་ནི་ལོ་མང་པོ་ཕྱིན་པའི་རྗེས་ལ་ལས་སླ་པོ་འགྱུར་ལྡོག་བཏང་དགོས་ན་བཏང་ཐུབ་ཀྱི་མ་རེད་བ། ད་ལྟ་ནི་ཨ་ནི་སོ་སོའི་གི་བཀའ་མོལ་གནང་ཐུབ་དེ་ཚོ་གང་ག་དཔེ་ཡག་པོ་བྱེད། རེད་བ། བཤད་དགོས་ཡ་དེ་བཤད། བཤད་མི་དགོས་ཡ་དེ་མི་བཤད། དེ་འདྲའི་བྱེད་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད། ད་དེ་ཡང་ད་ག་ཟེ་རེད་མི་འདུག་གནད་འགག་ཆེན་པོ་རེད་ཤག་དེ་ཚོ་གི་ཐོག་ལ་དགོངས་པ་བཞེས་དགོས་རེད་ཟེར་ནས། ད་གུས་ཐུང་ངོ་ཆེ་གི་བསླབ་བྱ་གཅིག་དེ་རེད་དེ། སྐུ་མཆེད་གཙང་མའི་གཞན་གྱི་ཡུལ་དུ་ཐད་རེད་བ། དཔེར་ན་ལུས་ངག་ཡིད་གསུམ་གྱི་སྐུ་མཆེད། དཔེ་ངག་གི་སྐུ་མཆེད་འདྲ་བོ་ཅིག་ཡིན་ན། དཔེ་སྐད་ཆ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་འདྲ་ཉུང་ཉུང་ཡིན་ངེས། ལུས་ཀྱི་འདྲ་བོ་ཅིག་ཡིན་ན་ཡང་དེ་ནི་ང་ཚོ་དཔེ་ག་རེ་ཟེར་དགོས་རེད། ལས་ཀ་དྲང་པོ་བྱེད་མཁན། ཅིག་རྐུན་མ་མི་རྒྱག་མཁན། ལུས་ཀྱི་སྤྱོད་པ་ཡག་པོ་ཡོད་མཁན། ཡིད་ཀྱི་ཡིན་ན་ཡང་དཔེ་དེ་ང་ཚོ་ག་རེ་ཟེར་དགོས་རེད། མི་དྲང་པོ་ཡིན་མཁན། ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་མི་དྲང་པོ། རེད་བ། ལས་ཀ་ག་རེ་ཡིན་ན་ཡང་བླ་མ་དཀོན་མཆོག་གི་གསུང་ལུང་ཡོད་མཁན། དེ་འདྲའི་ཡིན་ད་ང་ཚོ་མི་དེ་ལ་སུ་ཡིན་ན་དགའ་པོ་བྱེད་ཀྱི་རེད་བ། གྲོགས་པོ་ཡིན་ན་ཡང་མང་རག་གི་རེད། རེད་བ། དཀའ་ངལ་འཕྲད་སོང་ན་རོགས་པ་བྱེད་མཁན་ཡང་མང་རག་གི་རེད། ད་དེ་འདྲས་མེད་ན་དེ་ནི་དཔེ་ག་རེ་ཟེར་དགོས་རེད། གྲོགས་པོ་ཡིན་ན་ཡང་རག་གི་མ་རེད། མཉམ་དུ་ལས་ཀ་འདྲ་བོ་ཅིག་བྱེད་དགོས་ན་ཡང་ཨ་ནི་རོགས་པ་དེ་ཚོ་རག་ཁག་པོ་འདུག་བ། ད་དེ་ཚོ་གསུང་དགོས་ཟེར། གཙོ་བོ་འདི་སྐུ་མཆེད་གཙང་མའི་གཞན་གྱི་ཡུལ་དུ་ཐད། སྨྲ་བ་ཉུང་ཡི་ཕུ་ཐུག་གཡེང་བ་མེད། དེ་གཉིས་པ་དེ་བྱེད། དོན་རྩེ་དྲན་ཤེས་བསྟེན་པའི་ཉིན་རེ་ཞེས། ཡི་གེ་ཡ་མིང་དག་དང་ཕན་བགྱི་བའི། སྒོ་གསུམ་བག་དང་ལྡན་པ། ཨ་ནི་ཇི་ཞིག་འོང་ཅི་ནི། ད་དེ་གསུངས་པ་རེད། སྐུ་མཆེད་གཙང་མའི་གཞན་གྱི་ཡུལ་དུ་ཐད་ཟེར་ཏེ་གཙོ་བོ་དེ་ལུས་ཀྱི་སྐུ་མཆེད་བྱས། སྨྲ་བ་ཉུང་ཡི་ཕུ་ཐུག་གཡེང་བ་མེད་ཟེར་དེ་སྐབས་ལ་ངག་གི་སྐུ་མཆེད་དེ་བྱས། ངག་གི་ཨ་ནི་སྤྱོད་པ་དེ་བྱས། དོན་རྩེ་དྲན་ཤེས་བསྟེན་པའི་ཉིན་རེ་ཞེས་ཟེར་དེ་སྐབས་ལ་ཡིད་ཀྱི་སྤྱོད་པ། ད་ཡིད་དེ་འདྲས་ཅིག་ཡོད་མཁན་ཅིག་ཡིན་ན་གང་ཟག་དེ་ལ་ཨ་ནི་སོ་སོ་ལ་ཡོན་ཏན་ཉི་མ་རེ་རེ་བཞིན་དུ་དཔེ་ཟླ་བ་ཡར་ངོ་ནང་བཞིན་གྱི་ནི་ཡང་འཕེལ་འགྲོ་གི་རེད། དེ་འདྲ་ཡིན་ཙང་ད་གིན་གོང་དུ་ཞུ་ཡ་གི་དེ་ནི་སྒོ་གསུམ་གྱི་སྤྱོད་པ་དེ་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ནི་སྤྱོད་པ་ཡག་པོ་བྱས་ནས་བྱེད་དགོས་རེད་ཟེར་ནས་ད་དེ་གསུངས་པ་རེད་འདུག་གཙོ་བོ་དེ། འོ་དེ་རེད་ཤག་སྤྱིར་བཏང་གི་ང་ཚོ་ཅིག་སློབ་གཉེར་དུ་ཐད་ཀར་འབྲེལ་བ་ཡོད་པའི་སྐད་ཆ་དེ་ཚོ་འོག་ལ་ཡོང་གི་རེད། ད་དེ་འོག་ལ་ཞུ་ན་ཡག་ས་རེད། དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་རོང་ཚོ་དང་། རྣལ་འབྱོར་ཐར་པའི་ལམ་གྱི་འདྲེན་ཚུལ་སོགས། བླང་དོར་ཇི་ལྟར་བྱ་བ་མི་ཤེས་པས། ཐོས་པའི་བློ་མིག་སྦྱངས་པ་ཇི་ཞིག་འོང་ཅེས་ནས་གསུངས་པ་རེད། དེ་དངོས་གནས་རེད། ད་ང་ཚོ་གྲྭ་ས་ལ་ཡིན་ན་དེ་ཡོད་རེད་བ། དཔེ་དེ་ཐོས་པ་ཤུགས་ཆེན་པོ་བྱེད་ཡ། དེ་ཡོད་དགོས་རེད་མ་གཏོགས་གཅིག་གིས་དཔེར་ན་ཆ་བཞག་ན། འབྲས་བུ་ག་རེ་ཐོབ་ཀྱི་ཡོད་ན་ཡང་འབྲས་བུ་དེ་ཐོབ་པ་ལ་གཅིག་སྒོམ་ནས་ཐོབ་དགོས་རེད་བ། དྲང་པོ་བཤད་ན། སྒོམ་ནས་ཐོབ་དགོས་དུས་ཙམ་ནས་སྒོམ་རྒྱུ་དེ་ནག་དེ་མ་ཤེས་ན། ཨ་ནི་གང་ཅི་སུ་སྒོམ་དགོས་རེད། རེད་བ། དེ་ཡིན་དུས་ཙམ་ནས་སྔོན་ལ་ག་རེ་དགོས་ཀྱི་འདུག་ཟེར་ན་ཐོས་བསམ་ངེས་ནས་འགྲོ་དགོས་ཀྱི་འདུག་བ། བྱས་ཙང་ཐོས་པ་རྒྱ་ཆེན་པོ་ཡོད་མཁན་དེ་ཚོ། དེ་ནི་ང་ཚོ་ཅིག་དཔྱད་འཇོག་སྒོམ་སྐད་ཆ་བཤད་དུས་སྐབས་ལ། ཐོས་པ་རྒྱ་ཆེན་པོ་ཡོད་པ་ཡིན་ན་ད་ག་ཟིན་གྱི་དེའི་ཚད་ཀྱིས་སོ་སོའི་སེམས་ལ་ཤུགས་དང་ནུས་པ་འདྲ་པོ་ཅིག་འདུག་བ། དཔེར་ན་བརྗོད་གཞི་དོན་དག་གཅིག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཟེར་ཡ་ད་ངས་དཔེ་བཞག་ནས་ཞུས་པ་ཡིན་ན། བརྗོད་གཞི་དོན་དག་འདྲ་པོ་གཅིག་གི་ཐོག་ནས་བརྗོད་བྱ་འདྲ་པོ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། རེད་བ། བརྗོད་བྱ་དེ་སྒྲུབ་པ་བྱེད་པའི་མཁས་གྲུབ་པའི་རིགས་པ་ག་ཚོད་མང་པོ་ཅིག་ཡོད་པ་ཡིན་ན་ཡང་ག་ཚོད་མང་བའི་ཚད་ཅིག་གིས། དེ་ག་ཟིག་གི་ཁོ་པའི་གི་སྒྲུབ་བྱེད་དེ་གི་བསམ་བློ་དེའི་ཐོག་ལ་བཞག་དེ་ལ་ཤུགས་སླེབས་ཀྱི་འདུག་འོ་དེ་འདྲ་ཡིན་དུས་སྐབས་ལ་དང་པོ་ཐོས་བསམ་སློབ་གཉེར་སྤུས་དག་པོ་བྱེད་དགོས་རེད། ཐོས་པ་སྤུས་དག་པོ་བྱེད་དགོས་རེད། ཐོས་པ་ཡག་པོ་བསགས་དགོས་རེད། ཐོས་བསམ་སློབ་གཉེར་ཡག་པོ་བྱེད་དགོས་རེད་ཟེར་ནས་གཙོ་བོ་དེ་གསུང་གི་འདུག་དེ་ནང་གསུང་ཡ་དེ། དང་པོ་ཐོས་པའི་སྒྲོན་མེ། ཐིགས་པའི་དྲི་མས་མ་སྦགས་ན། ཀུན་ནས་ཉོན་མོངས་སྲིད་པའི་རོ་མཚོ་དང་ད། ཀུན་ནས་ཉོན་མོངས་ཤུགས་ཀྱིས་འཆིང་། ཉོན་མོངས་འདོད་ལུགས་འདོད་སྟངས། ཉོན་མོངས་ཤུགས་ཀྱིས་འཆིང་འདོད་སྟངས་ཀྱི་རྣམ་གཞག་དེ་ཤེས་ཐུབ་ཀྱི་མ་རེད། རྣམ་བྱང་ཤུགས་ཀྱིས་ཚུར་ནི་ཚུར་ཐོབ་ལུགས་ཐོབ་སྟངས་ཀྱི་སྐོར་དེ་ནི་ཤེས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་བླང་བྱ་དང་དོར་བྱའི་དོན་དག་དེ་ཇི་བཞིན་དུ་མི་ཤེས་པ་ཡིན་ཙང་སྔོན་ལ་ག་རེ་བྱེད་དགོས་རེད་ཟེར་ན། ཐེག་པའི་བློ་མིག་སྦྱང་དགོས་རེད། ད་ཐེག་པའི་བློ་མིག་སྦྱང་ཟེར་དུས་སྐབས་ལ་དཔེར་ན། ཐེག་པ་དེ་དཔེར་ན་སྨན་འདྲ་བོ་ཅིག་ཆ་བཞག་སོ་སོ་གི་མིག་དེ་དཔེ་ལི་ཐོག་འདྲ་བོ་ཅིག་ཕར་བསྒྲིབས་ཏེ་ཡོད་ན། དེ་ནི་སྨན་དེ་ཞུས་ཏེ་ཞུས་ཀྱི་ད་ཕྱི་རོལ་གྱི་གཟུགས་མི་གསལ་བ་བྱེད་མཁན་གྱི་མིག་གི་སྟེང་ལ་ཡོད་པའི་ལི་ཐོག་འདྲ་བོ་ཚང་ཕར་བསལ་དགོས་རེད། དེ་བསལ་ཏེ་བློ་མིག་སྦྱང་། གཡའ་སེང་ལ་གཡའ་འདྲ་བོ་ཅིག་ཆགས་ཡོད་ན། ད་དེ་དངུལ་ཆུ་གིས་སྦྱང་དགོས་ཡོད་ན་འདྲ། ག་རེ་གིས་སྦྱང་དགོས་ཡོད་ན་འདྲ། ཕར་གཡའ་སེང་ལ་ཆགས་པའི་གཡའ་དེ་ཕར་གཙང་མ་བྱས་ནས་སྦྱང་བ་ནང་བཞིན་བྱས་ནས་ཨ་ནི་བློ་གྲོས་ཀྱི་མིག་རེད་བ། བླང་དོར་གྱི་གནས་གསལ་བ་ལ། བླང་དོར་གྱི་གནས་མཐོང་བ་ལ་སྒྲིབ་པ་བྱེད་པའི་སྒྲིབ་བྱེད་ཀྱི་སོ་སོ་གི་ཤེས་རབ་ཀྱི་བློ་གྲོས་སྒོ་ལ་ཆགས་བསྡད་མཁན་གྱི་ཨ་ནི་སྒྲིབ་བྱེད་དེ་ཨ་ནི། ད་ཐབས་གཅིག་ཡོད་རེད། དེ་ག་རེ་ཟེར་ན། ཐོས་བསམ་གྱི་ཐོག་ནས་སེལ་དགོས་རེད་མ་གཏོགས་ཅིག་སེལ་ཡག་གི་ཐབས་གཞན་པ་ཡོད་མ་རེད་ཟེར་ནས་ད་དེ་གསུངས་ཡིན་ས་རེད། ཨོ། ཐེག་པའི་བློ་མིག་སྦྱངས་པ་ཅི་ཞིག་འོང་། ད་འོ་ན་ཐེག་པའི་བློ་མིག་སྦྱངས་ན་ད་གང་འདྲས་ཐེག་དགོས་རེད། ཐེག་རིགས་དེ་ཚོ་གང་འདྲས་ཐེག་དགོས་རེད་ཟེར་དུས་སྐབས་ལ་འདི་ཧོ་དེ། དོན་གྱི་རྒྱལ་པོ་ཚིག་གི་ཁང་བ་ལ། བརྟན་ཞིང་བཞུགས་ཚེ་བློ་འཛིན་མི་བྱེད་པ། དཔེ་ཀློག་རྩོད་དང་ངག་འགྲོས་ཐབས་ཚུལ་གྱིས། ཉིན་རེའི་འགྲོ་ཐག་དེས་ཀྱང་མི་ཕན་པའི། དཔེ་འཛིན་སྐྱོ་ཤོས་ཡིན་དུ་ཅི་ཞིག་འོང་། ད་འདི་ང་ཚོ་གྲྭ་ས་ལ་དེ་ཤུགས་ཆེན་པོ་ཡོད་རེད་བ། དེ་གནད་འགག་ཆེན་པོ་ཆགས་འདུག་དཔེ་ཆ་སློབ་གཉེར་བྱེད་མཁན་ཅིག་ཡིན་ན། རེད་བ། དཔེར་ན་གདན་ས་གི་ལུགས་སྲོལ་ག་རེ་ཡོད་རེད་ཟེར་ན། སོ་སོ་གི་གང་སློབ་གཉེར་བྱེད་བྱེད་ཀྱི་སློབ་གཉེར་དེ། དཔེ་རྩ་བ་བློ་ལ་ཟིན། འགྲེལ་པ་བློ་ལ་ཟིན། འགྲེལ་པའི་འགྲེལ་པ་དེ་ཚོ་བློ་ལ་ཟིན། དེ་འདྲ་བྱས་ནས་སློབ་གཉེར་བྱེད་དགོས་རེད་བ། དེ་བྱས་ན་ག་རེ་ཁྱད་པར་ཡོད་རེད་ཟེར་ན། དཔེར་ན་ཁྱེད་རང་འགྲོ་ནས་རྩོད་པ་འདྲ་བོ་ཅིག་རྩོད་དུས་ཙང་ནི། རེད་བ། ད་ང་ཚོ་དཔེ་ཆ་ཁུར་ནས་འགྲོ་ས་ཡོད་མ་རེད་བ། དེ་མེད་དུས་ཙང་ནི་ད། ཅིག་རྩ་བ་དང་འགྲེལ་པ་དེ་ཚོ་བློ་ཐོག་ལ་ཡོད་པ་ཡིན་ན། ད་དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདྲ། བེད་སྤྱོད་བཏང་པ་ཡིན་ན་འདྲ། སྟབས་བདེ་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་གཞུང་ལུགས་བློ་འཛིན་བྱེད་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། ད་དེ་ང་ཚོ་གཞུང་ལུགས་བློ་འཛིན་བྱེད་ཡ་དེ་གི་ཐོག་ནས་སློབ་གཉེར་ལ་ག་ཚོད་ཕན་ཐོགས་ཡོད་པ་དེ་ད་བཤད་མི་དགོས་པ་ར། ཉམས་མྱོང་རང་གི་ཐོག་ནས་ཧ་གོ་ཐུབ་ཀྱི་འདུག་བ། མྱོང་བའི་ཐོག་ནས་ཧ་གོ་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་བློ་འཛིན་ཡག་པོ་བྱེད་དགོས་རེད་ཟེར་ནས་དེ་གསུངས་པ་རེད། བློ་འཛིན་དེ་ཚོ་ཡག་པོ་བྱེད་དགོས་རེད། དཔེ་འཛིན་སྐྱོར་སྦྱོང་ཡག་པོ་བྱེད་དགོས་རེད། དེ་གསུངས་པ་རེད་བ། དེ་དངོས་གནས་གལ་ཆེན་པོ་རེད། གལ་ཆེན་པོ་རེད། ད་ང་ཚོ་སྐད་ཆ་དྲང་པོ་བཤད་པ་ཡིན་ན། མཚམས་མཚམས་ལ་ཀ་རེ་ཀ་རེ་ལན་པོ་ཡོད་དེ་འདྲ་མི་འདུག་མི་སུ་ཨ་མཆོག་འགྲོ་གི་ཡོད་ན་མེད་ན། ད་ང་ཚོ་སྔས་མ་སྔ་སྟོད་སླེབས་པའི་ཁ་ཐུག་དུ་བར་ད་ཞེ་པོ་ཅིག་ཡོད་རེད། དཔེ་ཆ་སྐྱོར་མཁན་ཧ་ཅང་ཡོད་རེད། ད་དཔེར་ན་འདུག་སེ་ཉལ་དུས་དུས་ཙ་ནས་དཔེ་འུར་སྒྲ་འདྲ་པོ་ཅིག་ཡོད་རེད། ད་དགོང་དག་ཡིན་ན་ཡང་མཚན་ཆུ་ཚོད་12་དང་པོ་དུ་བ་ལ་དཔེ་ཆ་སྐྱོར་ནས་བསྡད་མཁན་དེ་འདྲ་ཡོད་རེད་པ། རེད་བ། དེ་ནི་མི་སུ་ཡིན་ཟེར་གོ་རེད། དེ་རིང་སང་ཉིན་དཔེ་ཆ་བློ་གཉེར་དཔེ་ཆ་བློ་འཛིན་བྱེད་ཡག་འདུག་སྐྱོར་སྦྱོང་དེ་ཏོག་ཙམ་ཅིག་མ་ས་ཆ་ག་བ་ཡིན་ན་ཏོག་ཙམ་ཅིག་མ་ད་བྱེད་མཁན་བྱེད་གོ་རེད། ད་མ་གཏོགས་སྤྱི་ཡོངས་ཀྱི་སྐད་ཆ་བཤད་དུས་སྐབས་ལ་ཏོག་ཙམ་དེ་ལ་དོ་སྣང་ཆུང་ཆུང་ཏོག་ཙམ་ཆགས་ཡོད་པའི་བཟོ་འདྲ་པོ་ཅིག་དེ་མཐོང་གི་འདུག་ང་ཚོ། དེ་འདྲ་ཡིན་དུས་སྐབས་ལ་འཛིན་སྐྱོར་སྦྱོང་ཡག་པོ་བྱེད་དགོས་རེད། དཔེ་ཆ་ཟིན་མཁན་དེ་བློ་ལ་ཟིན་ཚར་བའི་རྗེས་ལ་མ་སྐྱོར་ན་ཕན་ཐོགས་ཀྱི་མ་རེད། སྐྱོར་བསྡད་པ་ཡིན་ན་ཨ་ནི་ཁོ་ཨ་ཚུལ་འདྲ་བ་བསྟན་ནས་ལོ་གཅིག་གཉིས་སྐྱོར་ཐུབ་པ་ཡིན་ན་སེམས་ལ་འཇགས་ཤིག་འདུག་བ། དེ་གཅིག་འཇགས་སོང་ན་ནི་ལས་སླ་པོ་བརྗེད་ཐུབ་ཀྱི་མི་འདུག་བ། ད་དེ་མ་འཇགས་ཡག་ཐབས་ཤེས་དེ་ལ་སོ་སོའི་གི་བློ་འཛིན་ཡག་པོ་བྱེད་ཡག་འདུག་བློ་འཛིན་བྱས་ཚར་བའི་རྗེས་ལ་སྐྱོར་སྦྱོང་དེ་ཡག་པོ་བྱེད་དགོས་ཀྱི་འདུག་བ། དཔེར་ན་ཆ་བཞག་ན་དཔེ་ག་རེ་ཟེར་དགོས་རེད། དེ་སྲིད་རྒྱུན་མ་ཆད་དེ་དཔེར་ན་སྣང་ཆ་སྣང་ཆ་སྐྱོར་གྱི་ཡོད་ན་འདྲ། ཡང་མིན་ན་ཅིག་ཉི་མ་གཉིས་གསུམ་གྱི་རྗེས་ལ་ཐེངས་རེ་རེ་སྐྱོར་གྱི་ཡོད་ན་འདྲ། དེ་རྒྱུན་མ་ཆད་པ་བྱས་ནས་ཨ་ནི་སྐྱོར་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་དེ་ནི་སེམས་ལ་འཇགས་འགྲོ་ཡ། དེ་འཇགས་སོང་ན་སོ་སོའི་གི་དེ་ནི་ག་རེ་ཟེར་དགོས་རེད། ཁྱེད་རང་རྣམས་ལ་དཔེ་ག་རེ་ཟེར་དགོས་རེད། ཅིག་རྩོད་པ་རྩོད་དུས་ཡིན་ན་འདྲ། རྩོད་ལན་གང་ཅི་ཅིག་སྐབས་ལ་ཡིན་ན་ཡང་དཔེ་དེ་ནི་ལམ་སང་དཔེ་བེད་སྤྱོད་བཏང་ཐུབ་ཡ། དེ་འདྲ་ཡོང་གི་འདུག་བ། དེ་འདྲ་བྱེད་དུས་སྐབས་ལ་བློ་འཛིན་དེ་དཔེ་གལ་ཆེན་པོ་རེད་ཟེར་ནས་དཔེ་འཛིན་སྐྱོར་སྦྱོང་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ད་གོས་ཐུབ་རིན་པོ་ཆེ་གིས་འདི་འདྲ་བསླབ་བྱ་གནང་བ་རེད། དེ་དངོས་གནས་ཆགས་འདུག་རེད། དོན་གྱི་རྒྱལ་པོ་ཚིག་གི་ཁ་བ་ལ་བརྟེན་ཞིང་། ང་རང་ཚོ་མི་རྒན་གོག་ཅིག་ཡར་ལངས་དགོས་ཀྱི་ཡོད་ན། ས་ཆ་སྟོང་པ་གཅིག་ནང་རོགས་པ་མེད་ས་ཅིག་ལ་མི་རྒན་གོག་ཅིག་ཡར་ལངས་དགོས་ཀྱི་ཡོད་ན། བརྟེན་ས་དེ་ག་ལ་བརྟེན་དགོས་རེད་ཟེར་ན་ཁ་རྒྱུད་ལ་བརྟེན་དགོས་རེད། ད་ཁ་རྒྱུད་ལ་བརྟེན་ནས་ཡར་ཅིག་ལངས་